ལྷག་དཀར་བཟང་། ད་དེ་རིང་རེས་གཟའ་ལྷག་པ་རོ། ཨ་ནི་དེ་རིང་ཡང་ང་ཚོ་ཡང་ཊ་རལ་ཅིག་བྱེད་ག་འགྲོ་ཡ་རེད་ད་ཡང་། དེ་རིང་ང་ཚོའི་གི་ཚོང་ཁང་དེ་ཇ་བ་རེད། ང་ཚོའི་གི་ཡོད་ན་མེད་ན་ད་ཇ་བ་རྣ་བར་འགྲོ་ཉེ་དགའ་ཤོས། ང་ཚོའི་གི་དེ་རྒྱབ་དེ་ཡོད་རེད་ད། ད་ངའི་ཨ་འདི་རོགས་པ་དེ་ཁོ་རང་ཡང་ད་སྦག་སྦག་མངགས་རྒྱུ་དེ་ད་ཨ་འདི་ད་རག་ཁག་པོ་བྱེད་ཀྱི་འདུག་འོང་བྱས་ནས་ད་ཁོ་རང་གི་ཅིག་ཇ་བ་ཅིག་ཚོད་ལྟ་བྱེད་ཡ་ཡིན། ཨ་ནི་མཉམ་དུ་ང་ཚོས་ཡང་ཅིག་གོ་སྐབས་ཤིག་ལེན་བཞག་པ་རོ། ཨ་ནི་ཅིག་ཚོད་ལྟ་ཅིག་ལྟ་ག་འདྲས་འདུག་ཡ་ཅིག་རོ། འོ་འདི་རང་ཚོ་ལ་ཅིག་ཡང་ཊུར་ཆགས་འགྲོ་གི་རོ། དེ་རིང་གནམ་གཤིས་དེ་ཡག་པོ་ཞེ་དྲག་མི་འདུག་གནམ་གཤིས་དེ་ཏོག་ཙམ་དེ་རེད་ཤག་ཡིན་ད། ཆར་པ་བཏང་གི་འདུག་ར། གནམ་གཤིས་ཆར་པ་བཏང་དེ་འདྲ་ཞིག་འདུག་ད་ཆར་པ་ད་འགོ་ཚུགས་ས་རེད་ད། ཁོ་རང་ཇ་བ་ཁོ་རའི་ནང་ལ་འདི་ན་པ་རག་ལེ་ཇི། པ་རག་ལེ་ཇི་དོ། འོ་དེ་ཏོག་ཙམ་སྙིང་རྗེ་འདུག་ཅིག་ཡིན་ན་ཡང་ཁོ་ཡང་མི་དབྱིངས་ཤོས་དེ་འདྲ་འདུག་ཅིག་རེད་དོ། ཁོ་ཞེ་དྲག་བེད་ལ་ཡང་སོ་སོ་ཅིག་ནམ་རྒྱུན་དུ་བེད་སྤྱོད་ད་ཞེ་དྲག་ཞེ་དྲག་སྐྱེ་མི་འདུག་ཁོ་རང་མི་གཅིག་བསྡད་དེ་འགྲོ་དེ་འཁྱམས་བསྡད་འགྲོ་ཅིག་མི་འདུག་ཨ་ནི་ཇ་བ་42། ཇ་བ་42་ད་དེ་ཚོ་ད་ཅིག་ལུག་འདྲ་བོ་རེད་དེ་དེ་འགྱུར་བ་རེ་ཅིག་བཏང་རྒྱུ་རེད་མ་གཏོགས་གཞན་པ་ད་སྔོན་མ་ཇ་བ་ལ་སྔོན་མ་ངས་སྦག་སྦག་མཐོང་མྱོང་ཡོད། འོ་དེ་དེ་མ་ང་དེ་གས་སྦག་སྦག་ད་སྣང་བ་ཞིག་ད་འགྲོ་མ་སོང་ཡང་ཁ་ཤས་ཁ་ཤས་སོ་སོས་འདོད་པ་ར་ཡང་། དེ་དེ་ད་ཁོ་ར་ལ་དཔག་པའི་ཅིག་ཡོད་ད་ཡོད་ཀྱི་རེད་མེད་ཁོ་སྡུག་ཅག་འདུག་ལབ་ན་ད་འགྲིག་གོ་མ་ར། ཁོ་ར་ལ་དཔག་པའི་ཁོ་ར་ཅིག་ཡོད་ར་ད་ཡང་ཀམ་པེར་བྱེད་ག་འགྲོ་ན་དེ་ནི་ཀམ་པེ་རི་ཟན་ལས་དེ་དེ་ནི་ཡང་ཅིག་ཕ་གི་ཡག་ག་དང་འདི་ཡག་ག་ལས་དེ་ཁྱད་པར་ཡོད་སྲིད་པ་རེད། ད་དེ་རིང་ཇ་བ་བཏང་ལྟ་ཡར་ད། ལགས་སོ། ཨ་ནི། ཇ་བ་འདི་ད་ལུགས་དེ་ག་འདྲས་འདུག་ཁྱོད་ད་ཞེ་དྲག་སྣང་བ་ག་འདྲས་འགྲོ་མེད་སོང་ས། ཇ་བ་ད་ང་ཞེ་དྲག་དགའ་གི་མི་འདུག་ང་ལ། དེ་ནས་པེ་རག་དེ་སྣང་བ་འགྲོ། ཡ་ད་དེ་རིང་ད། Anyone you say, anyone you say, anyone. དེ་ཡང་བེད་ཁོ་ར་རེ་ཊྲོ་རེད་ལ་དེ་གི་ལུགས་དེ། मुझे सबको रखो नहीं, देखो नहीं। हाँ, ये नहीं, वैसे ना, मुझे वैसे जावा ऐसे लगता था ना, पर जो बैठने से थोड़ा है, इसका टेस्ट अलग से लग रहा है। और इसका हैंडल बहुत अच्छा लग रहा है, बहुत प्यारा है। ཨེག་སེ་སི་རི་ལབ་ན་འདིར་འདུག་ཤིལ་བྱས། ཨ་ནི་འདི་ལ་འདི་ཞིག་གར་འདུག་ཀེབ་ཅིག་འོ་འདི་རེད་ཤག་ཊེང་ཀི་སྙིང་རྗེ་རེད་ཤག་རྡོག་རྡོག་འདྲ་ཅིག་ཊེང་ཀི་སྙིང་རྗེ་མོ་འདུག་ཨ་ནི་འདི་གི་ཨིན་ཇིན་འདི་ཚོ་ཡང་ཅིག་མ་འདྲ་ཞུ་ཞིག་འདུག་ཨ་ནི་འདི་རེ་ཌི་ཡེ་ཊར། ཅིག་མོ་ཊར་ནང་བཞིན་རེ་ཌི་ཡེ་ཊར་རེད་ཤག་ཟེར་བ་ཡིན་ན། རེ་ཌི་ཡེ་ཊར་འདི་ཚོ་འདྲ་རེད་ཤག कंफर्ट तो बहुत है। कंफर्ट तो बहुत है। थोड़ा कुर्सी का अजीब सा लग रहा है मुझे। कुर्सी क्या कुछ अलग है क्या? कुर्सी अलग तरह से बन जाएगी। कुशनिंग हो जाएगा। कुशनिंग हो जाएगा इसका। འདི་ཇ་བ་གི་42་རེད་ཤག་ཨ་ནི་ད་འདི་སྒང་ལ་ཨ་ནི་ག་རེ་འདུག་ཟེར་ན་ཀ་ལ་སིག་འདུག་ གཉིས་ཀ་300cc་རེད་ཤག cc་300་རེད་ཤག་འདི་སྒང་ལ་འདི་ཡང་ཅིག་འདི་ཇ་བ་གི་པེ་རག་ལབ་ཞིག་འདུག་འོ་འདི་350cc་འདྲ་ཞིག་རེད་ཤག་ར། དེ་འདི་ཇ་བ་གི་པེ་རག་ལབ་དེ་རེད། ཇ་བ་གི་པེ་རག་ལབ་དེ་ལུག་སི་ད་དཔེ་ཡག་པོ་འདུག་ད། ལུག་སི་ད་ཡ་ཡག་པོ་འདུག་རྫིག་པོ་ཞེ་པོ་ཞིག་འདུག་པས། གཟི་བརྗིད་ཆེ་ཞིག་འདུག་པས། འདི་གཟིགས་པ་ཡིན་ན་ད་དེ་འདི་ཁོ་ཚོ་ཊེསི་ཌ་རའིབ་གི་ཆེད་དུ་མི་འདུག་འདི་སྦག་སྦག་དེ་ཡང་ཕྱི་ལོགས་འགྲོ་ཤེས་ར། ཨ་ནི་འདི་རྒྱབ་ལ་གཟིགས་པ་ཡིན་ན། འདི་རྒྱབ་ལ་གཟིགས་པ་ཡིན་ན་དེ་འདྲའི་འདྲ་ཞིག་དེ་འདི་ཁང་འདུག་རྒྱུ་འདྲ་ཞིག་སྙིང་རྗེ་པོ་བཟོས་དང་། རྒྱབ་ལ་གློག་དེ། རྐུབ་བཀྱག་གཅིག་མ་ཞིག་མི་འདུག་འདི་པར་དེ་ལ་ང་ཚོ་སྟོང་པ་འདི། སྙིང་རྗེ་མོ་ཞེ་པོ་ཞིག་འདུག་དེ། འདི་དཔེ་སྙིང་རྗེ་པོ་ཞིག་ནག་པོ་ནག་རྐྱང་བྱས། འདི་གཟིགས་པ་ཡིན་ན། ཁོང་ཚོ་གི་མི་རར་བྱས། ཨ་ནི་མི་ཊར་འདི་དེ་འདྲའི་འདྲ་ཞིག་རེད་ཤག་དཔེ་ལུག་སི་ད་དཔེ་སྙིང་རྗེ་པོ་འདི་ནི་དཀའ་ངལ་ཆེ་ཤོས་འདི་ག་རེ་ཟེར་ན་འདི་རྒྱབ་ལ་པི་ལིན་རའི་ཌར་འདི་ད་རྒྱབ་ལ་ཞོན་མཁན་ལ་ཨ་ནི་རྐུབ་བཀྱག་ཡོད་མ་རེད། འོང་ཕྱིན་ནས་ད་སོ་སོ་གཅིག་པུ་བཏང་འགྲོ་ཡ་འདི་སྦག་སྦག་འདི། अच्छा, ऐसे लगेगी। ये नीचे जाएगी ना। ये इसके नीचे आपने जो ये लोहे का अच्छा, रॉड लगेगा इस पर? जी। वो जो लोहे का रॉड लगेगा ना? वो लगेगा। ये बोले कि डबल स्टैंड भी लग जाता है ना, मैंने बोला हाँ। हाँ, हाँ, है, इसका ऑप्शन है। ये ऑप्शन है, मैं बता रहा हूँ आपको। Anywhere you say, anywhere you say, anywhere. ཡ་ད་ང་ཚོ་འདི་ཚར་སོང་། ད་ཇ་བ་ག་ཅི་ཤོ་རུམ་ལྟར་ད་སྦག་སྦག་ལྟ་ཕྱིན། ད་སྦག་སྦག་འདི་ཀ་ལ་སིག་དང་པེ་རག་ག་ཅི་ཨ་ནི་ད་ཊེསི་ཌ་རའིབ་ལ་ནི་མི་འདུག་ར། ཨ་ནི་འོ་འདི་གི་ང་ཚོ་ད་ཨ་ནི་ཊེསི་ཌ་རའིབ་མེད་ཙང་གི་ཨ་ནི་ང་ཚོ་ལྟ་ལྟ་ཡ་བྱུང་མ་སོང་། ཨ་ནི་ང་ཚོ་ད་ཇ་བ་གི་ད་འདི་42་ལབ་འདི་ལྟ་ནས་ཡག་པོ་བྱུང་སོང་། ཨ་ནི་སྦག་སྦག་འདི་ཏོག་ཙམ་དམའ་བོ་འདྲ་ཞིག་འདུག་སྦག་སྦག་འདི་དམའ་བོ་འདུག་འདི་སྒང་ལ་ནི་དཀའ་ངལ་འདི་ག་རེ་འདུག་ཟེར་ན་ཏོག་ཙམ་རྐུབ་བཀྱག་འདི་བདེ་མདོག་ཁ་པོ་ཅིག་མི་འདུག་གཞན་པ་བཏང་དུས་ག་དུས་བདེ་པོ་འདྲ་ཞིག་མཐོང་སོང་། ད་ཡང་ངས་ཅིག་འཇམ་ཤུར་ཤུར་འགྲོ་ཉེན་འགྲོ་ཤེས་སོང་། ཡིན་ནའི་ཏོག་ཙམ་བློ་ལ་མ་བདེ་ཞེ་པོ་ཞིག་འདུག་ཏོག་ཙམ་དེ་དཀའ་ངལ་ཞིག་འདུག་བཏང་དུས་ང་བདེ་པོ་ཞེ་པོ་ཞིག་མཐོང་སོང་། དཔེ་བདེ་པོ་འདུག་ང་བཏང་དུས་ཅིག་སྐྱིད་པོ་རེ་བྱུང་སོང་། མི་འདྲ་ཡར་མར་ཅིག་ཕར་ཚུར་ཀོར་ནིང་དང་དེ་ཊར་ནིང་བྱེད་དུས་ག་དུས་དཔེ་བདེ་པོ་འདུག་ཟེར་ན་ད་ང་ཚོ་མེ་ཊི་ཡོར་དང་འདི་མཉམ་དུ་ཀམ་པེར་བྱས་བྱོས་ར་ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་མེ་ཊི་ཡོར་འདི་དེ་ཀུ་རུ་ཛར་བྷའིག་རེད་དོ། ཨ་ནི་ད་འདི་དེ་རྦད་ཁོ་ར་འདི་རེད་ཤག་དེ་སི་པོར་ཊི་ལུག་སི་པོར་ཊི་བྱས་འོ་འདི་འདྲ་ཞིག་རེད་ཤག་ཨ་ནི་ཧེན་ཌ་ལིང་དེ་ཚོ་རྦད་ཁོ་ར་དེ་མདུན་ལ་དེ་སྙེ་དགོས་ཡོད་དོ། འོ་འདི་འདྲ་འདྲ་ཞིག་རེད་ཤག་ཨ་ནི་འདི་ག་ཚོད་ཏོག་ཙམ་ཁག་པོ་འདྲ་ཆགས་ཀྱི་འདུག་མེ་ཊི་ཡོར་མཉམ་དུ་ཀམ་པེར་བྱས་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཡིན་ནའི་སྦག་སྦག་ཁོ་རང་ཡང་དངོས་གནས་ཁོ་ར་བདེ་པོ་འདུག་ཨ་ནི་ཏོག་ཙམ་ཨིན་ཇིན་འདི་ཏོག་ཙམ་ཤུགས་ཆུང་དྲགས་འདྲ་ཞིག་མེད་འགྲོ་བསམ་ས་འདྲ་ཞིག་དང་ཨེ་འདྲའི་དོགས་པ་འདྲ་ཞིག་འདུག་ཡིན་ནའི་ད་འདི་འདྲ་ཞིག་མཐོང་སོང་ངས་ཀྱི་ཡིན་ད། འོ་འདྲ་ཞིག་རེད་ཤག་ད་ང་ཚོ་ཚོད་ལྟ་བྱེད་ས་རེད། ད་ནི་ཐག་ཆོད་རྒྱུ་རེད། ད་ང་ཚོ་གི་རོགས་པ་གི་ཨ་ནི་གཞུག་ལ་ཨ་ནི་ག་རེ་ར་ཞིག་ད་ཐག་ཆོད་ན་ཨ་ནི་རང་ཚོ་ལ་ཨ་ནི་ང་ཚོ་ཤེར་བྱེད་ཀྱི་ཡིན། ལགས་སོ། ཨ་ནི་ང་ཚོ་ད་རང་གི་ཨ་ནི་ད་བརྙན་ཐུང་འདི་དེ་ཙམ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི། Bye. See you next time. ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཨ་ནི་ལའིཀ་དང་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས།